བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་བྱ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིད་འོང་ཡིན། ང་བསྟན་འཛིན་སྒྲོལ་དཀར་ཡིན། ང་བསྟན་འཛིན་ནོར་བདེ་ཡིན། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་དགོས་བསམ་སོང་ལབ་ན། ང་ཚོ་ད་ལོ་ཨ་ནི་ཕྲུ་གུ་དགོན་པ་ལ་སླེབས་ནས་ལོ་གཅིག་མ་ཕྱིན་མཁན་འདི་ཚོ་ཨ་ནི་གུང་སེང་འགྲོ་ཡ་ཡོད་མ་རེད། ཁོ་ཚོ་ཨ་ནི་ཞོགས་པ་སྦྱོར་ཀློག་དང་དེ་ནས་དཔེ་ཆ་སེམས་དེ་ནས་བྱེད་ཀྱི་ཡོད་རེད། དེ་ཐོག་ལ་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། དེ་རིང་གི་ངའི་བརྙན་ཐུང་འདི་རྣམ་པ་ཚང་མ་ཡོངས་ལ་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་ཁྱོད་གཉིས་འདི་ལ་ག་རེ་བྱས་ལ་ཡིན། ང་ཚོ་གཉིས་འདི་ལ་སྦྱོར་ཀློག་ཡིན་དེ་ག། འདི་ང་ཕྱི་ལོགས་ལ་ཨ་ནི་ད་ག་རེ་ཟེར་འགྲོ་མེད་ར། ཨ་ནི་དེ་ལ་ཁོ་ཚོ་རྒན་ལགས་ཟེར་རྒན་ལགས་རྒན་བྱང་ཆུབ་ལགས་ཨ་ནི་དེ་རིང་འདི་ཟེར་ག་རེ་ཟེར་ཚོགས་དང་དེ་ནས་སྨོན་ལམ་སྐྱོར་ག་དེ་འདྲ་ཁྱེར་སོང་ལབ་སོང་ར། ཨ་ནི་དེ་འདྲ་བྱས་ཨ་ནི་ང་ལ་དེ་འདྲ། ད་ཅི་དོ་བ་དོ་ད་བ་ང་བ་ག་བ་ས་སི་སོ་ང་སོ་ས་ག་ད་ག་ད་ག་ག་ས་གི་ད་ང་ད་བོ་ཅ་ས་ཅ་ར་ངོ་ར་ཕོ་སོ་སོ་ཕོ་སོ་སོ་ང་སོ་ར་ག་ད་ག་ད་ག་ས་ག་ད་ར་ང་ནི་གུ་ནི་ར་ང་ས་ར་ཕོ་ཅ་ས་ཅ་བ་ཅ་ང་ཅ་ཅ་ཆུ་བ་ཅོ་གུ་ར་ག་ད་ག་ད་ག་ས་གུ་ད་ང་ད་པ་ན་བོ་ར་ག་ད་ག་ད་ག་ས་གུ་ན་ང་གོ་ཡེ་གོ་ཡེ་གོ་ཡེ་ས་ཡེ་ས་ག་ད་ག་ད་ག་ན་ར་རོ་ཅོ་པ་མ་པ་པ་ཅ་ས་ཅ་ར་ཞི་ར་ཞ་ཇི་མོ་ཇེ་ཨ་གེ་གོ་ཡེ་ས་ས་ཚེ་མ་ས་སེམས་ད་ད་གོ་ཉེ་གི་གོ་ཉེ་ས་ཉེ་ས་ཡབ་ཅོ་ཤོ་མ་དེ་མེ་ད་མེ་པ་ལ་ད་ལ་ན་རོ་ལོ་ད་ང་ད་པ་ཅ་ཅ་ང་ཅ་ཆོ་ཆོ་པོ་ཆོ་ཨ་སམ་སེ་མ་ས་སེམས་ད་ཡོ་ནེ་ས་ར་ད་ག་དེ་ག་ལ་ཡ་ང་སོ་ས་ག་ད་ག་རུ་གེ་ས་གེ་ད་ང་ད་པ་ཅ་ས་ཟེ་ར་ང་ར་ས་ང་སེ་ས་ར་ག་ད་ག་རུ་གེ་ས་གེ་ར་ན་མ་ས་ན་ནེ་གྱོ་ནེ་པ་བ་ས་ན་ས་ད་སེ་ན་མ་ས་ན་ད་ག་ད་ག་གྱོ་གེ་ད་བ་ང་བ་ང་གྱོ་གེ་ས་གེ་ཕ་མ་ཕམ་ཕ་ཆ་ས་ཆེ་ར་ད། ང་ཅོ་ཅོ་ཅོ་བ་ཅོ་ཙི་ནི་བ་སེ་མ་ཚ་ཙམ་དོ་བ་བ་ཏ་ཙི་ལེ་ཀོ་ཏི་ཏི་ཏི་སོ་སོ་ང་སོ། ཤིན་ཤེ་ས་ཤེ་བ་ཅ་ཅ་བ་ཨའོ་ཨའོ་ཏ་བ་ཅ་ཆུ་བོ་མ་ལ་ཨའོ་ཏ་ཏ་ཅོ་ཅོ་ཀ་ཅོ་བ་ཅི་ནི་བ་སེ་ས་ཤེ་བ་ཏ་ཅ་བ་ཨའོ་ཅ་མ་ཙམ་དོ་བ་ལ་བ་ཀོ་ཅི་ནི་ཅོ་ན་ཅོ་ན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 ོ་ན་ཅོ་ཅོ་ན་ཅོ་ཅོ་ནུ་ར་ནོ་ག་ག་ཡི་ཏ་ཀི་ཅོ་ཀྱུ་ར་ཀྱོ་བ་ལ་བ་ཡི་ཏ་ཁྲ་ག་ཆ་ཨའོ་ཆ་ཙ་ལ་ཙ་ལ་ན། ན་ན་རོ་ལོ་ཉ། ལ་ཕ་ཆ་ཆ་ཨའོ་ཚ་ལ་ཚེ་ལ་ན་རོ་ལོ། ཉ་ན་ཉེ་ཐ་ཐོ་ས་ཐོ། སང་སང་ར་ད་ག་དི་ཡ་ས་ཡ་ཨའོ་བ་ཏུ་ཏུ་ཏི་ང་ཏི། ན་ད་ན་མ་ས་ན་ཏེ་ཏུ་ཏུ་ཏུ་ར་ཡོ་བ་ཡི། སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་མཁྱེན་ཉིད་ཀྱི། ཉེར་སྲས་ཁྲི་བརྩེགས་ཀུན་ཡོན་དང་། འགྲོ་ལ་ཕན་པར་བྱེད་རྣམ་གཉིས་ཀྱིས། འཇིག་རྟེན་བདེ་འགྲོར་བྱེད་པ་གང་། དགའ་དང་ཡིད་བདེ་བདེ་བའི་སྤྱོད། ཞེས་པ་ཞེས་ན་ཅེས་ག་ཅེས་ག་ཅེས་ས་ས་ར་ད་ན་ནོ་པ་ས་ལོ་ག་ད་ན་དོ། ཀྲི་གི་གུ་ཀྲི་ལ་ཀྲི། ཅ་ར་ཅ་ར་ག་ད་ག་ལ་རྒྱ། གི་གུ་ཡི་བའི་རམ་ཅ་ཞ་བའི་གའོ་ས་ང་ས་གའོ་ཅ་སུ་མ་སོ་མ། ལ་ཞུ་ལུ་ས་ལུས་པ་ག་ང་ག་ང་འོ་ཅ་ཞུ་ར་བ་ཅང་མོ་ཆ་ན་ཆུ་ད་ཆུ་ས་ཨ་ས། འོ་ས་པ་ས་པ་ཡི་གུ་འོ་ད་ན་དོ་ལ་ས་ལེ་ས། མ་ན་མ་གི་གུ་ཡི་ས་ན་ཚོ་ག་ས་ཚོ། ར་བ་ཅང་ཆུ་སེ་སེ་བེ་ལ་མོ་ཚོ། ན་མ་ན་མ་འོ་ཁ་ཁ། ག་ང་ག་མ་ས་འོ་མོ་ཅ་ན་ཆུ་ད་ཆུ། ཀ་དི་ཀི་གུ་ཀི་ས་ཀི་ཚ་རི་ཚུ་ལ་ཚུ་དར་མོ་དེ་ད་ད་ག་ད་ས་ར་སོ་ས་ར་སོ་ཨ་ཡུ་ཡི་ཁ་ད་ཁེ་ས་ར་སོ་ར་ཆ་ན་ཆེ་ས་ཆེ་ས་ར་སོ་ཐ་ང་ཐང་པ་ར་བོ་ན་གི་གུ། ང་ཉེ་ར་ཆ་ཆ་མོ་ཆེ་ཨ་ཡུ་ས་ད་ད་ན་དོ་བ་དོ་བ་ས་དོ་ས་ད་ད་ན་དོ་བ་ས་དོ་ཀ་དི་ཀི་གུ་ཐ་འོ་ག་ན་བ་གེ་བ་ཨ་གུ་བེ། ཏི་ས་ཏི་ས་ར་སུ་མ་སུ་མ་ཁ་ཞི་གུ་ཞི་ཐ་མ་ས་ཐ་ཅ་ཅ་ད་ཅ་ཡ་ནི་ཡོ་ད་ཡོ་པ་ར་པར། ཀྱང་ང་ཀྱང་པ་པ་ར་པར་ས་ཀ་ཏ་ཀ་པ་ས་ཀ་ཏ་ཀ་པ་ས་ཀ་ས་ཇུ་སུ་ལ་ས་ལེ། ད་ལྟ་ཆུ་ཚོད་10་པ་ཟིན་གྱི་འདུག་ར། ཨ་ནི་ད་བར་གསེང་རེད། ཁོ་ཚང་མ་ཨ་ནི་ད་ག་རེ་ཟེར་གཞན་དག་ཕྲུ་གུ་དེ་ཚོ་ཕར་སྒང་ལ་ཡོད་རེད། ཨ་ནི་ད་ང་འདི་ལ་ཕྲུ་གུ་གསུམ་སྐྱེས་བཞག་ཡོད་རེད། རྒན་ལགས་རྒན་བྱང་ཆུབ་ཀྱི་དགེ་ཕྲུག་གཉིས་དང་ཨ་ནི་རྒན་ཚེ་རིང་ཆོས་སྐྱིད་ཀྱི་དགེ་ཕྲུག་གཅིག་ཡོད་རེད། ཨ་ནི་ཁོ་གསུམ་ད་ལྟ་བར་གསེང་རེད། ཨ་ནི་བྱས་ཙང་ད་ལྟ་ཁོ་གསུམ་ཨ་ནི་དཔེ་མང་པོ་ད་ལྟ་རྒན་སྐད་རྒྱག་ན་སྐྱོ་ར། འོ་འདི་བྱས་ན་ད་ལྟ་ཁོ་གསུམ་འབྲེལ་བ་འདུག་འདུག་ལབ་སོང་ར། ཨ་ནི་མ་གཞི་ནས་ད་ཆུ་ཚོད་10་པ་ལ་ཆ་ཡོད་རེད་ར། ཨ་ནི་ད་ལྟ་ང་ཚོ་ཁོ་གསུམ་ལ་ཨ་ནི་ངས་ཤིང་ཏོག་ཨ་ནི་ག་རེ་ཟེར་དེ་སྤྲད་ཡིན་ར། ཨ་ནི་ད་ལྟ་ང་འདི་ལ་ཀུ་ཤུ་དང་ཨ་ནི་ང་ལ་ཨ་ནི་ཚ་ལུ་མ་ཡོད་རེད་ར། ཁོ་གསུམ་ལ་ཨ་ནི་དེ་སྤྲད་དགོས་བསམ་སོང་། ད་གིན་ཕྱི་ལོགས་ལ་ཁོ་ཚོ་ཡ། ཕྱི་ལོགས་ལ་ག་རེ་ཟེར་དེ་ཉི་མ་ལ་ལོ་ར་ཨ་ནི་ཚ་བ་ཚིག་ལ་སོང་། ཨ་ནི་དེ་ནང་ལ་སྐད་བཏང་ནས་ཨ་ནི་ཁོ་གསུམ་ཟ་ལ་ཡིན། ད་ཁོ་ཚོ་ཚོས་ཕྱེད་ཀ་མ་ཤེས་ཡོད་མ་རེད། དཔེ་སྐད་རྒྱག་ན་ནི་བྱང་གི་འདུག་ཨ་ནི་ད་ག་རེ་ཟེར། ད་ལོ་ང་གུང་སེང་འདི་ཨ་ནི་ནང་ལ་འགྲོ་དགོས་བསམ་སོང་ར། གུང་སེང་འདི་སྤྱིར་བཏང་བྱས་ན་ང་ཨ་མ་ལགས་དང་ཨ་ནི་སྤོ་བོ་དགུང་ལོ་དཔེ་ཆེན་པོ་སླེབས་བསྡད་ཡོད་རེད། བྱས་ཙང་དེ་ཁོ་ཚོ་ཐུག་ག་འགྲོ་དགོས་བསམ་སོང་། ཨ་ནི་ངའི་ཨ་མ་ལགས་ད་ལོ་ག་རེ་ཟེར། ཕ་གི་རྡོ་རྗེ་གདན་ལ་སོང་རྗེས་ལ་ཕེབས་ཀྱི་ཡོད་དེ་འདྲ་གསུངས་སོང་ར། ཨ་ནི་ད་ཕ་གི་ལ་28་ལ་འཇུག་གི་རེད། ང་ཡང་འདི་གུང་སེང་འདི་ད་རྡོ་རྗེ་གདན་ལ་འགྲོ་བཞག་ཨ་མ་དང་མཉམ་དུ་ཐུག་པ་བྱས་འགྲོ་གི་ཡོད། 25་ལ་ད་མཐའ་མ་འགྲོ་གི་རེད་ཤག་ང་དང་ངའི་ག་རེ་ཟེར་དེ་གྲོགས་མོ་ང་གཉིས་དེ་ནས་ཡར་ཐོན་ཡ་དེ། མང་ཆེ་རྡོ་རྗེ་གདན་ལ་ཕེབས་མཁན་ཚོ་ཨ་ནི་ཕེབས་ཚར་ཤག་ཨ་ནི་དེ་ནི་དེ་རིང་གི་ངའི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ཁོ་ཚོ་གསུམ་དགོང་དག་གུང་སེང་རེད་ནི། ད་ཁོ་ཚོ་གསུམ་ལྟད་མོ་ལྟ་གི་འདུག་ངས་དེ་ཁ་པར་ཅན་ལྟད་མོ་སྟོན་བཞག་ཡོད། ལྟད་མོ་ག་རེ་ལྟ་གི་ཡོད། ཤག་ག་རེ། ཤག་ཤག་ཤག་ལབ་ན་ག་རེ་རེད། ཤག་ལབ་ན་ཆེན་པོ་ཞིག་ཡོད་རེད། ག་རེ་ཆེན་པོ། ཉ་ཉ་འདྲ། ཉ་ཆེན་པོ་ཞིག་ཡོད་རེད། ཉིན་གུང་ཡིག་གཟུགས་བྲིས་པས། བྲིས། ཡིག་གཟུགས་ག་ཚོད་བྲིས། ལོ་མ་གཅིག་ལོ་མ་གཅིག་ཨ་ལེ། इसका इस्तेमाल कैसे करना होगा? अरे,